འབྲེལ་ཡོད་ལས་བྱེད་ལ་ཚོགས་གཏམ་བཏང་ཡག་བཀའ་བཀྱོན་བཏང་ཡག་འདྲ་མི་འདྲ་དེ་འདྲ་བྱེད་ཡོང་གི་འདུག་ཁ་སང་ཉེ་བའི་ཆར་རང་ལ་ལྡི་ལི་དོན་གཅོད་ལ་ཅིག་བྱུང་ཤག་ད་ང་ཚོ་ཚང་མ་ག་དུས་ཡིན་ན་ཡང་དཀའ་རྙོག་འཕྲད་བསྡད་ཡ། དཀའ་རྙོག་ཤེས་བསྡད་ཡ། ཨ་ནི་རང་བཙན་ལགས་དེ། དཔྱ་ཁྲལ་ལགས་དེ་ག་རེ་ཞུ་ན་དེའི་གི་དཀའ་ངལ་ཆེན་པོ་ཅིག་དངོས་ཡོད་ཡོད་རེད། དེ་དཀའ་ངལ་ཆེ་ཤོས་ཅིག་ད་ལྟ་ག་རེ་འཕྲད་འདུག་ཟེར་ན། མ་གི་སྣེ་ལེན་ཁང་མ་བརྒྱུད་ནས་ཐད་ཀར་ཡར་སླེབས་ནས་ཨ་ནི་དགོན་སྡེ་གྲྭ་ཚང་ཡིན་ན་རེད། སློབ་གྲྭ་ཁག་ཡིན་ད་གཞན་པ་སློབ་གྲྭ་ནས་ཕལ་ཆེར་ཉུང་ཤས་ཡིན་གྱི་རེད། དེ་འདྲའི་ཕེབས་འགྲོ་བ་དེ་ཚོ་ལ་ཡ། དཔྱ་ཁྲལ་ལགས་དེ་མ་རག་བསྡད་པ་མང་པོ་ཡོད་པ་གཅིག་ལ་ཡ། ཁ་ཤས་ཀྱིས་ཡང་བརྒྱུད་ལམ་བཅད་ནས་མགྱོགས་པ་རག་སོང་བ་བཅས་དང་། ཁ་ཤས་ག་ཚོད་མི་དགོས་ག་ཚོད་དཀའ་ལས་བརྒྱབ་ན་ཡང་ཨ་ནི་མ་རག་པ་དེ་འདྲ་མང་པོ་ཡོང་བསྡད་པ་དེ་དངོས་འབྲེལ་རེད། དེ་འདྲའི་གི་མགྱོགས་པ་རག་སོང་བ་མ་རག་པ་དེ་གཉིས་ཀྱི་ཁྱད་པར་དང་། དེ་ལ་ཡང་ཁོ་རང་གི་མགྱོགས་པ་རག་ཡ་དེ་ཚོ་ལ་ཡང་དེ་ཡང་ཁོ་ཆ་རྐྱེན་འདྲ་བོ་ག་འདྲ་ཅིག་ཚང་སོང་རེད། ཁ་ཤས་དེ་འདྲ་ཅིག་ཡང་དཀའ་ངལ་འཕྲད་འདི་འདྲ་ལྷག་བསྡད་ཀྱི་འདུག་ད་གྲོས་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་དེ་འདྲའི་སྤྱི་མ་སྤུངས་དེ་འདྲ་མ་ཡིན་པ་བྱས་བྱས། དངོས་གནས་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་གཟིགས་ཡོད་ན། དཀའ་ངལ་འཕྲད་མཁན་ངས་འདི་མཐོང་སོང་། དེ་འདྲ་པོ་དེ་འདྲ་ཡོད་ཀྱི་རེད་ཅེས་གསུང་བ་ཡིན་ན། ང་ཚོ་གཅིག་ངོས་ཟིན་པའི་ཐོག་ནས་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ཅིག་ལྟ་ཡ་ཅིག་ཡོད་རེད་བ། ད་མང་པོ་ཅིག་ཡོད་ས་རེད། ང་ཚོ་ལ་དེ་ཞུ་མཁན་ཡོད་མ་རེད། བོད་ནས་ཚུར་ཐད་ཀར་ཕེབས་ཆོག་ཚོ་ལ་དེ་ཞུ་མཁན་མེད་དུས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་ཞེ་པོ་ཅིག་ལྷག་བསྡད་ཡོད་པའི་གནས་སྟངས་འདྲ་བོ་ཅིག་ཚོར་སྣང་ཅིག་ཡོང་མ་སྲིད་པ་མ་རེད་ཤག་དེ་ཡིན་དུས་ཙམ་པ་བོད་ནས་ཚུར་ཁ་ཐུག་ཡོང་མཁན་ཅིག་ཡིན་པ་ཡིན་ན། དང་བླངས་དཔྱ་དངུལ་གྱི་འགེངས་ཤོག་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་དང་བླངས་དཔྱ་དངུལ་གྱི་འགེངས་ཤོག་དེ་བཀང་། ཁ་སང་སྔོན་མ་ཡིན་ན་བོད་ནས་ཚུར་ཐད་ཀར་ད་སྣེ་ལེན་ཁང་མ་བརྒྱུད་ནས་ཡོང་ཡོང་དུས་ང་ཚོ་ལ་ཡ་ཡིག་ཆ་གང་ཡང་ཡོད་མ་རེད་བ། མི་དེ་གི་དེ་མེད་དུས་ཙམ་པ་ལ་ཨ་ནི་སྔོན་ལ་བདེ་སྲུང་ནས་བཀའ་འཁྲོལ་ཞུ་དགོས་ཡ་ཅིག་བཟོས་ཡོད་རེད་དེ། སྔོན་ནས་བཀའ་འཁྲོལ་ཞུ་བ་ཡིན་ན་དེ་དཀའ་ངལ་རེད་ཤག་དེ་ཡིན་ཙམ་པ་འགེངས་ཤོག་སྦྱངས་ཚར་དུས་ཙམ་པ་དཔལ་འབྱོར་ལས་ཁུངས་སླེབས་སོང་ན་བདེ་སྲུང་ལ་ཕར་ཞིབ་འཇུག་བྱེད་བཅུག་བྱས། མི་དེའི་རྒྱབ་ལྗོངས་དང་ལོ་རྒྱུས་དང་དེ་གའི་ཏག་ཏག་རེད་དམ་མེད་བལྟས། དེ་ཚར་བ་ཡིན་ན་ནི་ང་ཚོ་དང་བླངས་དཔྱ་དངུལ་ཕུལ་རྐྱང་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བཀའ་ཤག་འདི་སླེབས་པ་དང་དཀའ་ངལ་དང་པོ་སེལ་ཡ་དེ་དང་བླངས་དཔྱ་དངུལ་སྒང་ལ་ང་ཚོས་དོ་སྣང་སྤྲད་བྱས་སེལ་བ་རེད། ད་ད་དུང་གི་བོད་ནས་ཚུར་ཐད་ཀར་ཕེབས་པ་དང་ཨ་ནི་ཕེབས་ནས་དང་བླངས་དཔྱ་དངུལ་ལག་དེབ་མ་རག་བསྡད་པ་དེ་འདྲ་ཡོད་པ་ཡིན་ན་དཔལ་འབྱོར་ལས་ཁུངས་ལ་འབྲེལ་བ་བྱེད་རོགས་བྱེད། རེད་བ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གསུང་ཡ་ཡོད་ན་མི་དེ་འདྲ་དེ་འདྲ་ཅིག་ས་ཆ་དེ་འདྲ་དེ་འདྲ་ཅིག་འདུག་ཟེར་ནས་གསུང་བ་ཡིན་ན་ང་ཚོ་ལས་ཀ་བྱེད་བདེ་པོ་བྱས་ནས་ཡོང་ས་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ཁ་ཤས་ལ་ཡང་སྔོན་ལ་རག་ཤག་ཁ་ཤས་ལ་རག་མི་འདུག་གསུང་ཡ་འདུག་ད་དེ་ཚོ་གསུང་ཡོང་དུས་ཙམ་པ་ལ་ཅིག་ཁོ་རྒྱབ་ལོགས་ནས་བི་ཇ་རྒྱག་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་སྔོན་ལ་རག་གི་ཡོད་པའི་བཟོ་འདྲ་ཞིག་དེ་ཚོ་གང་ཡང་ཡོད་མ་རེད། དཔལ་འབྱོར་ལས་ཁུངས་ལ་ཁ་ཐུག་ཁ་ཐུག་འབྲེལ་བ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཚང་མ་ལོ་ཁྲིམས་དང་སྒྲིག་གཞི་གི་དཀའ་ངལ་མ་འཕྲད་ཡ་ནི་ང་ཚོས་བཟོས་བཞག་ཡོད་རེད། ཨ་ནི་དཀའ་ངལ་བྱེ་བྲག་པ་དེ་འདྲའི་དམིགས་བསལ་བ་དེ་འདྲ་ཡོད་པ་ཡིན་ན་གནས་སྟངས་གཞན་པ་དང་ཅི་ཡང་མ་མཐུན་པ་དེ་འདྲ་ཡོད་པ་ཡིན་ནའི་དཔལ་འབྱོར་ལས་ཁུངས་ལ་དབང་ཆ་སྤྲད་བཞག་ཡོད་རེད། དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཆ་ཚང་ཅིག་ཁྲིམས་དང་སྒྲིག་གཞིའི་འོག་ནས་བཟོས་ཟིན་པ་ཅིག་ལ་ད་ཡང་སོ་སོ་ངོས་ནས་དོ་སྣང་མ་བྱས་པ་ཡིན་ན་ནི་ཁག་པོ་འདུག་བ། ད་དེང་སང་མི་མང་པོ་ཅིག་ཕལ་ཆེར་སྒོ་ཁ་ལ་སྐྱེལ་ག་ཡོང་དགོས་ཀྱི་ཡོད་པའི་གནས་སྟངས་བཟོ་འདྲ་པོ་དེ་འདྲ་ལྟ་བསྡད་ཀྱི་འདུག་བ། ཞབས་ཕྱི་ཞུ་ཡ་ཚོ་ཡིན་པ་ཡིན་ན་ད་སོ་སོའི་གནས་སྟངས་ཚོ་སོ་སོས་དོ་སྣང་བྱེད་རོགས་གྱིས། ཨ་ནི་སོ་སོ་ལ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་དཀའ་ངལ་ཅིག་འཕྲད་ཡོང་དུས་ཨ་ནི་གཞུང་གིས་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ལབ་ཡ་དེ་ཚང་མ་ལོ་དགའ་པོ་འདྲ་ཞིག་འདུག་བ། ད་སོ་སོའི་མགོ་སྒང་ལ་དཀའ་ངལ་ཕོག་ཡོང་དུས་ཙམ་པ་ལ་དེ་ག་དུས་ཡིན་ནའི་དཔེ་འཕྲལ་དུ་འཕྲལ་དུ་སེལ་དགོས་ཡ། དེ་མ་སེལ་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་འབྲེལ་ཡོད་ལས་བྱེད་ལ་ཚོགས་གཏམ་བཏང་ཡ་བཀའ་བཀྱོན་བཏང་ཡ་འདྲ་མི་འདྲ་དེ་འདྲ་བྱེད་ཡོང་གི་འདུག་ཁ་སང་ཉེ་བའི་ཆར་རང་ལ་ལྡི་ལི་དོན་གཅོད་ལ་ཅིག་བྱུང་ཤག་ནོར་འཁྲུལ་དེ་སོ་སོའི་ནོར་འཁྲུལ་བྱུང་བ་རེད། གཞུང་གིས་མར་ཨི་མེལ་བཏང་བྱས་འདི་ལ་ལན་འཁྱེར་ཤོག་ལབ་ཡ་དེ་དུས་ཚོད་ཏག་ཏག་མ་བརྒྱབ། འདི་སོ་སོའི་ནོར་འཁྲུལ་ཕྱིན། ད་དེ་མ་ཡོང་དུས་ཙམ་པ་ལ་ད་དེ་དོན་གཅོད་ལས་ཁུངས་ལ་ཚོགས་གཏམ་བྱེད་དུ་བཏང་བྱས་འཁྲུག་པ་བརྒྱབ་བྱས་དེ་འདྲས་བྱས་དེ་འདྲས་ཡོང་གི་འདུག་བ། དེ་ཚོ་སྤྲད་མཁན་དེ་མ་རབས་རེད། ཐ་ཤལ་རེད། དེ་ཚོ་མ་བྱས་ན་ཡག་པོ་ཡོད་རེད། ལས་དོན་སྒྲུབ་དགོས་ཀྱི་ཡོད་ན་ཚང་མ་ལ་འཆམ་པོ་བྱས་ནས་འགྲོ་དགོས་རེད་བ། ཡིན་ནའི་ལྡི་ལི་དོན་གཅོད་རང་གི་ལས་དོན་འགྲིག་མེད་པ་ཡིན་ན་གསུང་ཆོག་གི་རེད། ཡིན་ནའི་དེ་ང་ཚོའི་འགྲིག་མེད་པ་དེ་ནི་མ་རེད། ཨ་ནི་ཁ་ཤས་བསྟན་འདུག་ད་ལྟ་ཆུང་ཆུང་སྐབས་ནས་ལོ་གཅིག་ཟ་མ་ཟིན་གི་ཨ་ནི་བོད་པ་དེ་ཚོ་གིས་བོད་ཡུལ་མི་མ་ཡིན་པ་ད་གསོ་སྐྱོང་བྱས་བཞག་པའི་སྤུ་གུ་ཆུང་ཆུང་ཚོ་ར་རག་ཡ་ཨ་ནི་ཐབས་ལམ་འདྲ་བོ་དང་ཨ་ནི་བརྒྱུད་རིམ་ཨ་ནི་ག་འདྲ་ཡོད་ན། ཆ་རྐྱེན་ག་རེ་ཚང་དགོས་རེད་ཟེར། ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་དཔལ་འབྱོར་ལས་ཁུངས་དྲ་རྒྱ་ནང་ཆ་ཚང་ཡོད་རེད། རིགས་མི་འདྲ་མི་འདྲ་ལ་འགེངས་ཤོག་གང་བསྐྱང་དགོས་དེ་གའི་ཚང་མ་ལོ་གསལ་བསྒྲགས་ས་གནས་དང་དབུས་དང་ས་གནས་ཚང་མ་ལོ་མཁྱེན་གྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་སུད་ཕྲུག་འདི་གའི་གི་གནས་སྟངས་འདི་ནི་ཡང་མིན་ན་བཅའ་ཁྲིམས་ནང་ལ་ཆ་རྐྱེན་ཅིག་སྟོན་དགོས་རེད། དེ་འདྲ་ཅིག་མ་སྟོན་པ་འདྲ་བོ་བྱིན་པ་ཡིན་ན་འཛིན་སྐྱོང་གི་ངོས་ནས་གང་བྱུང་མང་བྱུང་འདུག་ཕྱིན་སྤྲད་བཞག་པ་ཡིན་ན་ཡང་བཅའ་ཁྲིམས་དང་ཏག་ཏག་བསྡད་མི་འདུག་ཁྲིམས་དང་སྒྲིག་གཞི་དང་ཏག་ཏག་བསྡད་མི་འདུག་ཟེར་ཡ་ཅིག་ཡོང་གི་རེད་བ། གང་ལྟར་ད་ལྟ་བཅའ་ཁྲིམས་དོན་ཚན་8པ་ནང་ལོགས་ལ་གང་ཡོད་པ་གཞིར་བཟུང་བྱས་ནས་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་གལ་སྲིད་འདི་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་དེ་གྲོས་ཚོགས་ནས་དགོངས་པ་བཞེས་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི་དེ་ཚོ་ཅིག་ཡང་བྱེད་སྟངས་ཚོ་ལ་ཡ་ཅིག་ས་མཚམས་མེད་པ་བཟོ་འདྲ་དང་དྲང་པོ་མེད་པ་བཟོ་འདྲ་དེ་འདྲའི་ ད་གྲོས་ཚོགས་ནང་ལ་ཡ་དེ་གསུང་སྟངས་འདྲ་བོ་ཆགས་བསྡད་ཤག་དྲང་པོ་མི་འདུག་ཟེར་ཡ་ཚོ་ད་དྲང་པོ་ག་རེ་བྱས་ཡོད་མ་རེད། དེ་ཚོ་གསུང་གི་ཡིན་པ་ཡིན་ན་ཨ་ནི་དྲང་པོ་མི་འདུག་ཟེར་གསུང་ཆོག་གི་རེད་བ། སྤྱི་ཡོངས་ནས་འདུག་ཟེར་གསུང་ཡོང་དུས་ཙམ་པ་དོགས་པ་འདྲ་བོ་ཅིག་མང་པོ་ཅིག་བསླངས་བྱས་བཞག་བཞག་ཡ་ཅིག་མ་གཏོགས་དོན་དག་སྒང་ལ་རྩ་བ་ཉིད་ནས་ཕན་གི་མི་འདུག་ཟེར་ནས་དེ་ཞུ་ཡ་འདོད་པ་བྱུང་སོང་། རྩིས་ལོ་གི་ནང་ལོགས་ལ་གསར་བཟོ་དེ། དཔྱ་དངུལ་ལག་དེབ་གསར་བཟོ་དེ་2134་རེད། ཨ་ནི་ནོར་བཅོས་དེ་ལ་1890་ཐམ་པ། དེ་བྱས་ཏེ་ནོར་བཅོས་མང་པོ་ཞེ་པོ་ཅིག་ད་བྱེད་དགོས་ཡོད་པ་གནས་བབ་ཅིག་ཆགས་བསྡད་འདུག་འདི་ནོར་བཅོས་འདི་འདྲ་མང་པོ་སླེབས་དགོས་ཡག་གི་དཀའ་ངལ་དེ་ག་ནས་འཕྲད་ཀྱི་འདུག་དོ་བདག་རང་གི་ནས་ནོར་འཁྲུལ་བྱས་པ་ག་ཚད་ཡོང་གི་འདུག་ཨ་ནི་གཞུང་གི་ལས་ཀ་བྱེད་སྟངས་ཐོག་ནས་ནོར་འཁྲུལ་བྱས་པ་ག་ཚད་ཡོང་གི་འདུག་དེ་ཚོའི་ཐོག་ལ་ཨ་ནི་ཞིབ་འཇུག་གནང་ཡ་བྱུང་སོང་དང་བྱུང་མ་སོང་། ཁ་ཅིག་སྐྱེས་ལོ་སྐྱེས་ཚེས་ཀྱི་ཐོག་ནས་ནོར་བཅོས་ཡོང་གི་འདུག་ཁ་ཅིག་ཁ་བྱང་འགྱུར་བ་ཕྱིན་བྱས་བཅོས་དགོས་ཡ་ཡོང་གི་འདུག་ཁ་ཤས་མིང་འགྱུར་བ་ཕྱིན་བྱས་སྔ་མོ་མིང་གཞན་པ་བྱས་པ་ཅིག་ད་ལྟ་མིང་འགྱུར་བ་ཕྱིན་བྱས། ཁ་ཤས་ཡང་གཙང་བཤུ་རྒྱག་དགོས་ཡ་དེ་འདྲའི་ཡོང་གི་འདུག་ཨ་ནི་ཁ་ཤས་ཆོལ་ཁ་དེ་སྔ་བསྐངས་མེད་པ་བྱས། རྗེས་སུ་ཁ་སྐོང་བྱེད་དགོས་ཡ་དེ་འདྲའི་རྒྱ་གར་དང་བལ་ཡུལ་ཡིན་པ་ཡིན་ན་རྒྱ་བལ་འབྲུག་གསུམ་ཡིན་པ་ཡིན་ན་དེ་འདྲའི་གི་གནས་སྟངས་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན།